ད་རེས་སྒར་ཆེན་རིན་པོ་ཆེའི་དགུང་གྲངས་80་ཕེབས་པའི་སྐབས་དང་བསྟུན་ནས་ཡིན་ན། ཕེ་ཕེག་སི་སི་ཊི་ནང་ལ་ཡ་རྟེན་གཞི་བྱས་པའི་འབྲི་གུང་ཆོས་ཉིད་པའི་ཆོས་ཚོགས་ནང་ལ་ཡ་དམིགས་བསལ་གྱིས་རིན་པོ་ཆེ་ལ་ཡ་བརྟན་བཞུགས་ཅིག་བསྟར་འབུལ་ཞུས་གནང་སོང་། ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ལ་ཡ་འབྲི་གུང་ཆོས་ཉིད་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་ཀྱིས་འདི་འདྲ་ཅིག་གསུང་གི་འདུག། ད་སྒར་ཆེན་རིན་པོ་ཆེ་ལ་ང་ཚོ་འདི་ནས་དགུང་ལོ་100་ལ་ཕེབས་པ་གི་དེ་ནས་ད་བརྟན་བཞུགས་ཆེན་མོ་དེ་འདྲ་ཅིག་དེ་ནས་ད་ལྟ་འབྲི་གུང་དྷརྨ་སི་རི་ཡ་ཆོས་ཚོགས་ཀྱི་གོ་སྒྲིག་ཞུས་པའི་ཐོག་ནས་ད་ལྟ་ཕེབས་ཡོད་རེད་ལ། ཨ་ནི་ད་སྒར་ཆེན་རིན་པོ་ཆེ་ཨ་ནི་ད་ད་ལྟ་འདི་དགུང་ལོ་100་ལ་ཕེབས་ཀྱི་ཡོད་རེད། སྔོན་མ་སྐུ་འཁྲུངས་ས་དེ་བོད་ལ་འཁྲུངས་རེད། ཨ་ནི་དེ་རིང་འདི་འབྲི་གུང་དྷརྨ་སི་རི་ཡ་ལ་ང་ཚོ་དེ་གོ་སྒྲིག་བྱེད་ཡག་གི་རྒྱུ་མཚན་འདྲ་བོ་དེ། ཨ་ནི་ལོ་ཁ་ཤས་སྔོན་ནས་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་སྒར་ཆེན་རིན་པོ་ཆེ་གི་མཛད་རིམ་གོ་སྒྲིག་བྱེད་ཀྱི་ཡོད་ར། དེ་ནི་བཀའ་ནན་པོ་གནང་སོང་། འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་ད་སྒར་ཆེན་རིན་པོ་ཆེ་དཔེ་དགུང་ལོ་ཆེན་པོ་ཞེ་པོ་ཆགས་ཚར་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ད་ད་ལྟ་འདི་བཀའ་ཆོས་གོ་སྒྲིག་གནང་མཁན་ཐམས་ཅད་ཀྱིས་དེ་ནི་དེ་མང་དྲགས་ཀྱི་འདུག་ཟེར། སྒར་ཆེན་རིན་པོ་ཆེ་ལ་ཡར་ཞུས་བཞག་པ་ཡིན་ན་དེ་ནི་མིང་ཅིག་ནས་གསུང་གི་མ་རེད་ཟེར། ཁོང་དཔེ་བྱང་ཆུབ་སེམས་དཔའ་ཆེན་པོ་རེད། ཚང་མ་ཞལ་བཞེས་གནང་གི་རེད། ཁོང་གིས་དེ་ནི་ག་རེ་ཡིན་ན་བློས་བཏང་གནང་ཡོད་ཀྱི་རེད། དེ་འདྲ་ཡིན་ཙང་དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འགན་འཁུར་དགོས་འདུག་གསུངས་ནས་བཀའ་ནན་པོ་གནང་བ་ནང་བཞིན། དེ་ང་ཚོ་གི་མཛད་རིམ་དེ་ད་མར་ཉུང་དུ་བཏང་དེ་འདྲ་ཟེར་རེད། དེ་འདྲ་ཟེར་དུས་ད་ལོ་ཡག་ལ་ཨ་མི་རི་ཀ་གི་ཤར་ཕྱོགས་ལ་ཕེབས། ལོ་ཡག་ལ་ནུབ་ཕྱོགས་ལ་ཕེབས། དེ་འདྲ་ཡིན་དུས་ད་ལོ་ད་ཤར་ཕྱོགས་ལ་ཕེབས་ཡག་གི་དུས་ཚོད་དེ་འཁེལ་ཡོང་དུས། རིན་པོ་ཆེ་དགུང་ལོ་100་ལ་ཕེབས། དེ་འདྲ་གི་དེ་ནི་ད་ག་རེ་ལབ་དགོས་རེད་ཅེས་དཔེ་མི་སྲིད་པ་གི་ད་གོ་སྐབས་ཟེར་ན་འདྲ་སྐལ་བ་བཟང་པོ་ཞིག་སོང་། དང་པོ། གནས་ཡུལ་འཛམ་བུ་གླིང་དུ་མངོན་པ་གོང་འོག་དང་། དུས་ཀྱི་འཁོར་ལོ་བདེ་མཆོག་མཁའ་འགྲོ་རྒྱ་མཚོ་སོགས། མདོ་རྒྱུད་དུ་མ་ནས་ཚེ་ཡས་སོགས་མི་མཐུན་པ་གསུངས་ན། མདོར་ན་གོ་བདེ་བའི་དབང་དུ་བྱས་ནས། སྤྲུལ་སྐུ་གི་ཤཱཀྱ་ཐུབ་པའི་གདུལ་བྱ་མི་མཇེད་འཇིག་རྟེན་ཁམས་ཀྱི་བྱེ་བྲག། ཨ་ནི་ང་ཚོའི་གོ་སྒྲིག་ཟེར་ད་ལྟ་འདི་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དེ་ཨ་ནི་ལམ་ཆེན་རྒྱལ་པོ་རིན་པོ་ཆེ། ད་ལྟ་འདི་ཁོང་འབྲི་གུང་བཀའ་བརྒྱུད་ཀྱི་ད་བླ་མ་དེ་དག་དགུང་ལོ་གི་དེ་ནི་རྒན་གྲས་ཅིག་དང་། ཨ་ནི་ཤེས་ཡོན་དང་དེ་ནི་དེ་ཚོ་ཉམས་ལེན་ག་ས་ཅི་ཐད་ནས་ཡག་པོ་ཡོད་པ། འོ་དེ་འདྲ་སོང་བ་ཡིན་དུས་དེ་ནི་ང་ཚོས་ཁོང་འདི་སྤྱིར་བཏང་བཞུགས་ས་དེ་ནིའུ་ཇར་སི་ལ་བཞུགས་ཀྱི་ཡོད་རེད། དེ་གདན་འདྲེན་བྱས། ད་ལྟ་ས་གནས་ཁག་མང་པོ་ཅིག་ལ་འབྲི་གུང་བཀའ་བརྒྱུད་ཀྱི་ཆོས་ཚོགས་མང་པོ་ཡོད་ཡོང་དུས་དེ་ན་ཡོང་མཁན་གྱི་དེ་ནས་མཁན་པོ་རེད། སྒྲུབ་དཔོན་རེད། དེ་ནས་སྤྲུལ་སྐུ་དེ་འདྲ་མང་པོ་ཅིག་དེ་རིང་འདི་ནས་མཉམ་འཛོམས་ཐུབ་པ་དེ་དཔེ་ཡག་པོ་སོང་སོང་ལ། སྤྱིར་བཏང་གི་འདི་སྤྱི་ཚོགས་ནང་ལོགས་ལ་ང་ཚོ་འདི་སློབ་མ་ཕལ་ཆེ་ཆེ་དེ་ཝེ་ནམ་མི་རེད། ཨ་ནི་མང་པོ་ཞིག་ད་ཕལ་ཆེ་ཆེ་སྦྱིན་བདག་དང་འགན་འཁུར་མཁན་དེ་ཝེ་ནམ་མི་ཆགས་བསྡད་ཡོད་རེད། དེ་ནི་དེ་ནང་ལོགས་ལ་ཀོ་རི་ཡ་ཡོད་རེད། སོག་པོ་ཡོད་རེད། ཨ་ནི་བོད་རིགས་ད་ང་ཚོ་ཨ་མི་རི་ཀ་གི་ད་མི་རིགས་དཀར་པོ་ཨ་ནི་ཡོད་པ་རེད་བ། ཁོ་དེ་ནང་བཞིན་ད་དེ་ཀ་ལ་ཅིག་རྒྱ་གར་ཟེར་སོང་ནའི་འདྲ། བལ་ཡུལ་ཟེར་སོང་ནའི་འདྲ། ཨི་རན་ནི་ཟེར་སོང་ནའི་འདྲ། ད་ཡོ་རོབ་པའི་ཨ་རིའི་ས་ཆ་འདི་ལ་བསྡད་བསྡད་རྒྱུ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་རྒྱུན་ལྡན། ཨོ་དེ་ཡིན་དུས་མི་རིགས་དཔེ་མང་པོ་ཡོད་རེད། ལྷག་པར་དུ་དེ་རིང་འདི་བརྟན་བཞུགས་འདི་ལ་བཅར་མཁན་དེ་ད་རྒྱལ་ཁབ་ག་ས་ག་ནས་ཡོད་རེད། དེ་རིན་པོ་ཆེ་གི་སློབ་མ་ད་རྒྱལ་ཁབ་ག་ས་ག་ལ་ཡོད་རྒྱུ་དེ་འདྲའི་གི་མི་མང་པོ་ཅིག་བཅར་མ་ཐུབ་པ་ཡིན་ན་ཡང་ཁོ་རང་ཚོ་གི་འཐུས་མི་འདྲ་བོ་ཚབ་དེ་འདྲ་ཟེར་ནས་དེ་ནས་ཕེབས་ཡོང་བ་ཡིན་དུས། དེ་རིང་ང་ཚོ་ཡར་བརྟན་བཞུགས་ཕུལ་བའི་སྐབས་སུ་དེ་ནས་ད་མི་མང་པོ་འདུག་བ། དེ་ཡོད་བ་དེ་ཁོ་ཚོ་མང་ཆེ་ཤོས་དེ་འདྲའི་ཆོས་ཚོགས་མང་པོ་ཅིག་གི་འཐུས་མི་དེ་འདྲ་ཡོད་བ། དེ་གི་སྟེང་ནས་ད་ཡར་བརྟན་བཞུགས་ཕུལ་བའི་གནས་སྐབས་ལ་དེ་ནས་དེ་ད་ལྟ་མི་མང་པོ་ཞེ་པོ་ཅིག་ཡོད་བ་རྒྱུ་མཚན་དེ་འདྲའི་ཚུལ་ནས་ཆགས་བསྡད་ཡོད་རེད་ལ། སྤྱི་བོར་གནས་པ་ཡོངས་སུ་གྱུར་པ། སྤྲུལ་སྐུ་ཚེ་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། སླར་ཡང་ཐུགས་ཀའི་ཧྲཱིཿ་ལས་འོད་ཟེར་འཕྲོས། སྐྱེ་བ་མེད། སྒར་ཆེན་རིན་པོ་ཆེ་གི་ཡིན་ནའང་ཆོས་ཕྱོགས་ཙམ་མ་ཡིན་པ་ཨ་ནི་ད་དུང་ཨ་ནི་ཆབ་སྲིད་ཐོག་ལ་ཡིན་ནའི་ལས་ཞེ་དྲག་གི་མཛད་པ་ཅིག་ལ་ཡིན་ནའི་བསྐྱངས་གནང་བ་ཡིན་པའི་སྐོར་ལ་ཡིན་ནའི་དེ་འདྲ་ཞིག་ཨ་ནི་གསུང་གི་འདུག། ཁོང་གི་ལོ་རྒྱུས་མདོར་བསྡུས་འདྲ་བོ་ཞུ་བ་ཡིན་ན་དེ་ནི་བོད་ནས་དགུང་ལོ་7་སྐབས་སུ་དེ་ནས་ད་ལྟ་འབྲི་གུང་སྐྱབས་མགོན་ཆོས་ཀྱི་བློ་གྲོས་ཞི་བ་བློ་གྲོས། འབྲི་གུང་སྐྱབས་མགོན་ཞི་བ་བློ་གྲོས་ད་ལྟ་དེ་གོང་མ་དེ་ཁོང་གིས་ཨ་ནི་ངོས་འཛིན་གནང་། དེ་ངོས་འཛིན་གནང་བའི་སྐབས་སུ་ད་ཐུགས་ཁུར་འདྲ་བོ་གནང་མཁན་དེ་དེ་ནི་ཁམས་ནང་ཆེན་རྒྱལ་པོ་གིས་དེ་ནི་འགན་ཁུར་འདྲ་བོ་དེ་གནང་གི་ཡོད་རེད། གང་ཡིན་ཟེར་ན་སྒར་ཆེན་རིན་པོ་ཆེ་ཁམས་ནང་ཆེན་གྱི་ནང་ནས་ད་ལྟ་འདི་དབུ་བླ་ཁག་བཞི་ཡོད་རེད། དེའི་ནང་ནས་ད་གལ་ཆེ་ཤོས་དེ་སྒར་ཆེན་རིན་པོ་ཆེ་ཆགས་ཡོང་བ་ཡིན་དུས་དེ་ནི་ནང་ཆེན་རྒྱལ་པོ་གིས་དེ་འགན་ཁུར་དེ་གནང་ནས། སྒར་ཆེན་རིན་པོ་ཆེ་ད་དགུང་ལོ་7་སྐབས་སུ་དེ་ནས་ད་སྐྱབས་མགོན་ཞི་བ་བློ་གྲོས་ཀྱིས་དེ་ནས་ངོས་འཛིན་གནང་། དེ་རྗེས་ལ་ཁོང་དགོན་པ་ལ་བཞུགས། ཨ་ནི་ད་ལྟ་སྒར་དགོན་ན་ ད་བླ་མ་རྡོ་རྗེ་ལ་ནི་ང་ཚོ་དེ་གྲུབ་ཐོབ་འཆི་མེད་རྡོ་རྗེ་ལ་ཡ་རྡོ་ལ་ཞབས་རྗེས་བཞག་མཁན་བླ་མ་ཅིག་ཡོད་རེད། དེ་འདྲ་ད་ལྟ་ཞབས་རྗེས་དེ་ཚོ་མཇལ་ཡ་ཡོད་རེད། ཁོང་གི་མདུན་ནས་དེ་ནས་དེ་ས་སྐྱ་ཆེན་པོ་ལྔ་ལྡན་དང་ནཱ་རོ་ཆོས་དྲུག་དེ་ཚོ་ཞུས་ནས་མཚམས་ནས་བཞུགས། དེ་སྐབས་སུ་ང་ཚོ་བོད་ལ་དུས་འགྱུར་དེ་འདྲ་སོང་བ་རེད་བ། དེ་ལོ་གསུམ་དེ་ཚོ་ཆ་ཚང་ཅིག་མཐར་ཕྱིན་དུ་སོན་ཡོད་མ་རེད། དེ་ཚང་མ་ཅིག་ཕར་མ་སོན། ག་རེ་ཟེར་ན་དེ་དུས་འགྱུར་དེ་དབང་གིས་རྐྱེན་པས་དེ་ནས་ཁོང་གྲི་ཟོལ་ཟེར་ན་འདྲ་ད་དེ་འདྲའི་གི་ཆུ་བཞི་སྒང་དྲུག་གི་དམག་ནང་ནས་དེ་འདྲ་ཕེབས་དགོས་སོང་། དེ་སྐབས་སུ་ད་ལོ་མང་པོ་ཅིག་ལ་དེ་ནས་དང་བླངས་ཀྱི་དམག་མི་ནང་ནས་ཕེབས་འདུག་དེ་ནས་ཕར་ཟི་ལིང་གི་བཙོན་ཁང་ནང་ནས་དེ་ནས་ད་འཛིན་བཟུང་འོག་ལ་ཚུད། ཟི་ལིང་གི་བཙོན་ཁང་ནང་ནས་དེ་ནས་མི་ལོ་20་བཞུགས་པ་རེད་ལ། དེ་མི་ལོ་20་བཞུགས་དུས་ད་བཙོན་ཁང་གི་ནང་ལོགས་ལ་དེ་ཁོང་གིས་མི་ལོ་20་གི་རིང་ལ། དེ་ནས་ད་བཙོན་ཁང་གི་ནང་ལོགས་ནས་གཙོ་ཆེ་ཤོས་དེ་ད་མཁན་པོ་མིང་སེར་ཞེས་ནས་དེ་ནས་ཁོང་གི་རྩ་བའི་བླ་མ་ཅིག་ད་དེ་གི་མདུན་ནས་དེ་ནས་བཙོན་ཁང་གི་ནང་ལོགས་ནས་ཆོས་ཞུས། དེ་ཉམས་ལེན་གནང་དེ་འདྲ་ཟེར་ཡོང་དུས་བཙོན་ཁང་དེ་ཚོ་དེ་ནས་ནང་གི་ཁྱེད་ཚོ་ད་དཀའ་ངལ་སྡུག་བསྔལ་དེ་ཚོ་ཅིག་གཏོང་ལེན་གནང་དེ་འདྲ་ཟེར་ཉམས་ལེན་གནང་ཡོང་དུས་མི་ལོ་20་ལ་དེ་ནས་མཚམས་ལ་བཞུགས་པ་ནང་བཞིན་དེ་འདྲ་གི་ཚུར་ཉམས་ལེན་གནང་། དེ་ནས་དེ་རྗེས་ལ་ཚུར་དེ་ནས་ཚུར་དགོན་པ་ལ་མི་ལོ་20་གི་རྗེས་ལ་ཚུར་བཙོན་གྲོལ་ཐོབ་ནས། ཚུར་དགོན་པ་ལ་ཕེབས་ནས་དེ་ནས་དགོན་པ་དེ་ཚོ་ད་ཁམས་ཕྱོགས་ལ་ད་ལྟ་འབྲི་གུང་བཀའ་བརྒྱུད་ཀྱི་དགོན་པ་ཕལ་ཆེར་30་ནང་ཅིག་ཡོད་རེད། དེ་ཚོ་ཕལ་ཆེ་ཤོས་དེ་ཁོང་གིས་ཐུགས་ཁུར་གནང་། ཡར་ཞིག་གསོ་གནང་ཡག་དེ་འདྲ་མཛད། དེ་མ་ཚད་པ་གི་མགར་ཆེན་རིན་པོ་ཆེ་ཅིག་ད་ལྟ་དེ་ད་རིས་སུ་མ་ཆད་པ་གི་ཁམས་ནང་ཆེན་མ་ད་ལྟ་ཡུས་ཧྲུའུ་ལབ་འདུག་བ། དེ་ཁོངས་གཏོགས་ཀྱི་ད་ཅིག་ཡོངས་སུ་རྫོགས་པ་གི་ཅིག་རིས་སུ་མ་ཆད་པ་གི་ཆོས་བརྒྱུད་ཡོངས་སུ་རྫོགས་པ་གི་དེ་ནི་ཅིག་གུས་འདུད་ཞུ་ས་དང་། མགར་ཆེན་རིན་པོ་ཆེ་གི་ཐུགས་ཁུར་ཚང་མ་ལ་གནང་ནས་ཅིག་དགོན་པ་ཚང་མ་ལ་ཞིག་གསོ་གནང་ཡ་དེ་འདྲའི་གི་ཁོང་གི་འབད་བརྩོན་དེ་འདྲ་གནང་ཡོད་རེད། གནང་བ་ནང་བཞིན་དེ་ནི་གང་ལ་གང་འཚམ་ལེགས་གྲུབ་ཡག་པོ་སོང་ཡོད་རེད་ལ། 1979་གི་ལོ་ལ་དེ་ནི་77་གི་ལོ་དེ་ལ་རྒྱ་གར་ལ་ཕེབས། དེ་སྐབས་སུ་ད་ལྟ་འདི་འབྲི་གུང་སྐྱབས་མགོན་རིན་པོ་ཆེ་ལ་ཡང་འབྲི་གུང་བཀའ་བརྒྱུད་ཀྱི་ད་ལྟ་ཐུན་མོང་མ་ཡིན་པའི་དབང་དེ་ཚོ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཕར་ཕུལ་གནང་། འབྲི་གུང་སྐྱབས་མགོན་འདི་ནས་ཚུར་བཀའ་ཆོས་དེ་འདྲ་གསན། དེ་འདྲ་གསན་ནས་ད་ལྟ་དེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་ཅིག་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་རེད་ལ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་ང་ཚོ་ཆོས་ཚོགས་མགར་ཆེན་རིན་པོ་ཆེ་གི་གཙོ་བཞག་པ་གི་ཆོས་ཚོགས་20་ཙམ་ཅིག་ཡོད་རེད། ཨ་ནི་ཁོང་སྤྱིར་བཏང་ད་འཛམ་བུ་གླིང་འདིའི་སྒང་ལ་རྒྱལ་ཁབ་ཕལ་ཆེར་མང་དུས་30་ནང་ལྷག་ཙམ་ཅིག་ལ་ཕེབས་ཀྱི་ཡོད་རེད། རྒྱལ་ཁབ་30་ལྷག་ཅིག་ལ་ཕེབས་ཀྱི་ཡོད་རེད་ལ། ཨ་ནི་ད་དེ་འདྲ་ཟེར་ནས་ད་ལྟ་འདི་ཆོས་ཚོགས་ག་ས་ག་ལ་ཡོད་རེད། ཨ་རི་ནང་ལོགས་ལ་མང་པོ་ཡོད་རེད། ད་རེས་ཀྱི་བརྟན་བཞུགས་དེའི་ཐོག་ལ་ཡ་འབྲི་གུང་ཆུ་བཟང་རིན་པོ་ཆེ་ནས་ཆོས་གནང་ཐུབ་ཡོད་མ་རེད། བྱས་ཙང་ང་དེའི་ཐོག་ལ་ཡ་ཨ་ནི་ཆེད་མངགས་སྐུ་ཚབ་ཅིག་བཏང་གནང་བྱས། དེའི་དུས་ལ་ཡིན་ན་གསུང་འཕྲིན་ཡིན་ནའི་དུས་སུ་གནང་ཤག་གསུང་འཕྲིན་གྱི་ནང་ལོགས་ལ་ད་ལྟ་ཁོང་དངོས་སུ་ཕེབས་ཐུབ་མ་སོང་སྟེ། ཡིན་ན་ཡང་མགར་ཆེན་རིན་པོ་ཆེ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་སུ་དེ་ནི་རྒྱལ་བ་འབྲི་གུང་པའི་བསྟན་པ་ལ་དཔེ་མི་སྲིད་པ་གི་ད་ས་གཞི་ཆེན་པོ་དེ་འདྲ་གནང་བཞག་པ་རེད་ཟེར། དེ་ཚོ་བཀའ་དྲིན་སྙིང་ནས་རྗེས་སུ་དྲན་པའི་སྒོ་ནས་ཨ་ནི་མ་འོངས་པ་ལ་ཅིག་བསྟན་དང་འགྲོ་བ་སྤྱི་ལ་གི་ཆེད་དུ་དེ་ནི་ཅིག་སྐུ་ཚེ་ཡུན་དུ་བཞུགས་ནས་སྔ་མ་ནང་བཞིན་ཅིག་གང་ལྟར་ཁོང་གི་མཛད་འཕྲིན་དེ་དེ་ནི་ཉི་མ་ནང་བཞིན་དེ་ནི་གསལ་བར་ཤོག་ཟེར་ནས་དེ་ནི་ཁོང་གི་དེ་རེ་བ་དང་སྨོན་ལམ་དེ་ཞུ་གི་ཡོད་གསུངས་འདུག་མགར་ཆེན་རིན་པོ་ཆེ་འདྲ་པོ་བྱས་ན་དམིགས་བསལ་ཞེ་པོ་འདུག་བསམ་འདུག་གང་ཡིན་ཟེར་ན། སྐྱབས་རྗེ་མགར་ཆེན་རིན་པོ་ཆེ་འདྲ་པོ་བྱས་ན་དགུང་ལོ་ཆུང་ཆུང་སྐབས་སུ་ལ་དངོས་གནས་ད་ག་རེ་ཞུ་དགོས་རེད། སོ་སོའི་ཕ་ཡུལ་སོ་སོའི་ལུང་པའི་དོན་ལ་ད་ག་རེ་ཞུ་དགོས་རེད། རང་དབང་ཐོབ་ཡག་ལ་དཔེ་དེ་དངོས་གནས་ཁོ་རང་འཛིང་གནང་བ་རེད་པ། འདྲ་ལ་ད་ཅིག་གུང་ཁྲན་ལ་འཛིང་གནང་བྱས། ད་འདི་རྗེས་བཙོན་ཁང་ནང་ལོ་20་ཞིག་ལོ་20་ལྷག་ཞིག་བཙོན་ཁང་ནང་བླུགས་རེད་དེ། དེ་སྐབས་དེ་ཨ་ནི་ཉམས་ལེན་གནང་ཐུབ་པ་དང་། ད་ལྟ་ང་རའི་བསམ་ན་མགར་ཆེན་རིན་པོ་ཆེ་འདྲ་པོ་ཅིག་དངོས་གནས་ད་ལྟ་ང་རང་ཅིག་སེམས་ཤུགས་རེ་བསྐྱེད་ཞབས་ཞུ་བ་ཅིག་ད་འདི་ག་རེ་ཞུ་དགོས་རེད། བོད་ཀྱི་དཔའ་བོ་ཟེར་ན་ད་དངོས་གནས་དཔའ་བོ་བྱུང་རེད། ད་འདི་ན་དཔའ་བོ་ན་དངོས་གནས་སྙིང་པོ་དཔའ་བོ་དེ་ད་ཆོས་ངོ་ཤེས་རེད་པ། ཆོས་དོན་རྟོགས། ད་བྱང་ཆུབ་སེམས་ཀྱི་སེམས་བསྐྱེད་དེ་ཨ་ནི་ག་འདྲ་ཞིག་སྐྱེ་དགོས་རེད། ག་འདྲ་ཆགས་དགོས་རེད། ད་བླ་མ་བསམ་གྱིས་མི་ཁྱབ་བྱས་ཡོད་དུས་ད་འདི་དམིགས་བསལ་ཞིག་འདུག་བསམ་ན་ང་རང་སྒེར་ཐོག་ནས། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཕྲིན་ལས་དབང་མོ་ཡིན། ང་ད་རིང་ཨ་རིའི་གླིང་མི་ཚོགས་པ་མཉམ་དུ་རྒྱལ་བ་མགར་ཆེན་རིན་པོ་ཆེ་གི་འཁྲུངས་སྐར་ལ་སླེབས་པ་ཡིན། ད་རིང་པཱ་ལགས་ཨ་མ་དང་ཚང་མ་མཉམ་དུ་སླེབས་ནས་ཞེ་པོ་དགའ་པོ་བྱུང་། ཨ་ནི་རྒྱལ་བ་སྐུ་ཚེ་བརྟན་པ་གི་སྨོན་ལམ་ཞུ་གི་ཡོད། ང་མིང་གླིང་མི་དབང་འདུས་ཞུ་གི་ཡོད། ནི་ང་ནིའུ་ཡོག་ནས་སུ་བཅར་བ་ཡིན། མགར་ཆེན་རིན་པོ་ཆེ་ད་དགུང་གྲངས་80་ལ་ཕེབས་པའི་གྱ་སྟོན་རྟེན་འབྲེལ་ཅིག་ལ་ཅིག་ད་མགུལ་དར་ཅིག་འབུལ་ག་བཅར་བ་ཡིན། ད་ནི་དཔེ་ཡག་པོ་ཞེ་པོ་ཅིག་བྱུང་སོང་ལེ། ད་འདི་ནང་དཔེ་བྱིན་རླབས་ཆེན་པོ་དང་མི་ཡག་པོ་དང་ཆོས་ཚོགས་དང་བཅས་ཡག་པོ་ཅིག་རྟེན་འབྲེལ་ཡག་པོ་ཅིག་བྱུང་སོང་། ཐུགས་རྗེ་ཆེ།